ལགས་སོ། ད་བརྗོད་གཞི་རྗེས་མ་དེ་ལ་ཡ། གུ་ཡངས་དང་སྣང་མེད་ཀྱི་ཁྱད་པར་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་མཚམས་མཚམས་ང་རང་ད་ཅིག་མི་མང་ཕ་མ་གཞན་དག་མཉམ་དུ་མཚམས་མཚམས་སྐད་ཆ་ཅིག་བཤད། ཨ་ནི་ཕ་མ་གཞན་དག་དེ་ཚོ་གི་བྱེད་སྟངས་བསམ་སྟངས་དེ་ཚོ་ལ་ཏོག་ཙམ་དོ་སྣང་བྱས་ནས་ལྟ་བའི་སྐབས་ལ། ཨ་ནི་སྐབས་སྐབས་ལ། ཕ་མ་ཁ་ཤས་ཀྱིས་ང་ཚོ་གུ་ཡངས་བྱེད་ཀྱི་ཡོད་ཟེར་ནས། དེ་འདྲས་གསུང་གི་འདུག་དེ་འདྲས་ཡིན་དུས་སྒང་ལ་ང་རང་བསམ་བློ་བཏང་དུས་སྒང་ལ་ད་དེ་གུ་ཡངས་ཡིན་ན་སྣང་མེད་ཡིན་ན་བསམ་བསམ་གྱི་ཚོར་སྣང་དེ་སླེབས་སོང་། སོ་སོ་འདྲ་བོ་ཅིག་ཡིན་ན། ཏན་ཏན་གྱི་གུ་ཡངས་སྣང་མེད་འདྲ་བོ་ཅིག་རྩ་བ་ཉིད་ནས་བཏང་གི་མེད། ཨ་ནི་ཡིན་ན་ཡང་གུ་ཡངས་དེ་ཏོག་ཙམ་ཅིག་མང་ང་བཏང་དགོས་ཀྱི་ཡོད་ན་ཡོད་འགྲོ་ཧ་གོ་གི་མི་འདུག་ད་དེ། ཨ་ནི་ཏན་ཏན་གྱི་སྣང་མེད་རྩ་བ་ཉིད་ནས་བཏང་གི་མེད། ད་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་ལ་ཡང་ཕ་མ་དེ་ཚོ་གི་མང་ཆེ་གི་ཨ་མ་དེ་གི་སྤུ་གུ་ལ་ལྟ་རྟོག་བྱེད་ཡ། ད་ཅིག་སྤུ་གུ་གི་སྐོར་ལ་ལས་ཀ་ཚང་མ་དེ་ཨ་མ་གི་བྱེད་ཡ་འདྲ་བོ་ཅིག་བྱས། ཨ་ནི་པ་ཕ་དེ་གི་ཅིག་ཕྱི་ལོགས་གི་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་འདྲ་བོ་དང་དེ་འདྲས་གི་བྱས་ནས་ཅིག་འགན་ཕྱི་ལོགས་གི་འགན་དེ་ལེན་གི་ཡོད་བསམ་བསམ་འདྲ་བོ་ཅིག་བྱས་ནས། ཨ་ནི་སྤུ་གུ་དེ་ངས་ལེན་མཁན་མེད་བསམ་བསམ་དེ་འདྲས་ཅིག་ཏན་ཏན་ཡོང་གི་འདུག་བ། ང་རང་ཚོའི་ཤར་ཕྱོགས་གི་སྤྱི་ཚོགས། ཁྱད་པར་དུ་ང་བོད་པའི་སྤྱི་ཚོགས་སོ་སོའི་འཚར་ལོངས་བྱེད་ས་གི་སྤྱི་ཚོགས་ནང་དེ་འདྲས་འདྲ་བོ་ཅིག་ཚོར་སྣང་སླེབས་སོང་། ཚང་མ་ལ་ད་བདེན་པ་མ་རེད། དེ་འདྲའི་གི་ཚོར་སྣང་དེ་སླེབས་སོང་། དེ་འདྲ་ཡིན་དུས་སྒང་ལ་དཔེ་ཅིག་བཞག་པ་ཡིན་ན་སྔས་མ་ང་ལ་དེ་འདྲ་ལབ་བྱུང་། ང་ཚོ་ལ་སྤུ་གུ་གཅིག་མིན་ཙང་ཡོད་མ་རེད། ཡིན་ནའི་ཁ་ཤས་ཅིག་གིས་ད་སྤུ་གུ་གཞན་དག་ཅིག་ཡོད་ན་ཡག་པོ་འདུག་ཨ་ནི་སྤུ་གུ་ནང་ལ་སྐྱེ་དམན་གྱི་སྤུ་གུ་ལྟ་གི་རེད། ཨ་ནི་ཁྱོད་རང་ཁོམ་མ་ཁོམ་ན་གལ་ཁྱད་པར་མི་འདུག་བ། ཨོ་དེ་འདྲས་ང་ལ་ལབ་སོང་། ཨ་ནི་ང་རང་གི་བསམ་བློའི་ནང་ལ་ཡ་ཨོ་དེ་སྐད་ཆ་ཁྱད་མཚར་པོ་ཅིག་བཤད་སོང་ཨ་བསམ་སོང་། ང་སྤུ་གུ་གཅིག་ཡོད་ཡ་ལ་གལ་ཆེན་པོ་དེ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན། སྤུ་གུ་དེ་ལ་དོ་སྣང་བྱེད། དུས་ཚོད་བཏང་། མཉམ་དུ་ཁྱད་པར་དུ་ཆུང་དུས་སྒང་ལ་འཚར་ལོངས་བྱེད་པའི་སྐབས་དུ་ལ་མཉམ་དུ་དུས་ཚོད་མང་པོ་བཏང་ཡ་དེ་ལ་གལ་ཆེན་པོ་ཞིག་བསམ་གྱི་ཡོད། ཨ་ནི་ཁ་ཤས་ཀྱིས་དེ་འདྲ་སྐད་ཆ་བཤད་དུས་སྒང་ལ་དེ་གལ་ཆེན་པོ་མེད་པ་འདྲ་བོ་ཅིག་གི་བཀའ་མོལ་ཅིག་གནང་སོང་བ། ཨོ་དེ་འདྲ་ཡིན་དུས་སྒང་ལ་དེ་ཏན་ཏན་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་དོན་དག་རྡོག་རྡོག་ལ་ཡ། གུ་ཡངས་ཡིན་ལབ་ནས་སྣང་མེད་མ་བཏང་ཡ་དེ་ཨོ་གལ་ཆེན་པོ་ཅིག་ཚོར་གྱི་ཡོད་བསམ་གྱི་ཡོད། དཔེ་ཅིག་བཞག་པ་ཡིན་ན། མི་དེ་གུ་ཡངས་ཅིག་ཡོད་པའི་སྐབས་དུ་ལ། ཨ་ནི་ཁོ་བསམ་པ་གུ་ཡངས་མོ་ཅིག་བྱས། ཡིན་ནའི་བཟང་ངན་ཚང་མ་མཐོང་མཁན་ཅིག་ཡག་སྡུག་ཚང་མ་མཐོང་མཁན་ཅིག་ཞིབ་ཕྲ་ཚང་མ་མཐོང་མཁན་ཅིག་སྐྱོན་དང་ཡོན་ཏན་ཚང་མ་མཐོང་མཁན་ཅིག་སྐྱོན་དེ་དོ་སྣང་བྱེད་ཐུབ་མཁན། སྤང་ཐུབ་མཁན། ཡོན་ཏན་དེ་དང་བླངས་བྱས་ནས་སྒྲུབ་ཐུབ་མཁན། ཡིན་ནའི་གུ་ཡངས་སེམས་དེ་གུ་ཡངས་ཡོད་མཁན་དེ་ཏན་ཏན་ཡོད་རེད། དེ་འདྲས། སྣང་མེད་བཏང་བ་ཡིན་ན་སྣང་མེད་བཏང་མཁན་དེ་གིས་བཟང་ངན་ཞེ་དྲག་ཤེས་ཀྱི་མ་རེད། སྐྱོན་དང་ཡོན་ཏན་ཞེ་དྲག་ཤེས་ཀྱི་མ་རེད། སྐྱོན་སྤང་ཤེས་ཀྱི་མ་རེད། ཡོན་ཏན་ལེན་ཤེས་ཀྱི་མ་རེད། དེ་སྣང་མེད་ལབ་དགོས་ཡོད་རེད། གུ་ཡངས་བྱེད་མཁན་དེ་གིས་དེ་ཚོ་ངོ་ཤེས་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་བྱིས་པ་ཚོ་ཆུང་གི་སྐབས་སུ་ལ་ཏན་ཏན་གྱི་གུ་ཡངས་བཏང་དགོས་པ་དེ་གལ་ཆེན་པོ་རེད། ཡིན་ནའི་སྣང་མེད་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཕ་མ་གཉིས་ཀ་ལ་ལས་འགན་དེ་འདྲ་འདྲ་ཡོད་རེད། ཨ་ནི་ཕ་མ་གཅིག་གིས་ལས་འགན་ཐུབ་པ་དེ་ཡང་གཅིག་གིས་མ་ཐུབ་པ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་གཅིག་གིས་ལས་འགན་ཐུབ་པ་དེ་ལ་ཕ་ཡི་ལས་འགན་ཐུབ་པ་དེ་ཕ་ཡིས་བྱེད། མ་ཡི་ལས་འགན་ཐུབ་པ་དེ་མ་ཡིས་བྱེད། ཕན་ཚུན་ལ་གཅིག་གཅིག་ལ་དེའི་ཐོག་ལ་ཡ་གྲོས་བསྡུར་བྱེད། རྒྱབ་སྐྱོར་བྱེད། ཨོ་དེ་འདྲ་བྱས་ནས་ད་ཅིག་དོ་སྣང་འདྲ་འདྲ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཨོ་དེ་འདྲ་ཞུ་ཡ་ཡིན།